གོང་ས་མཆོག་གིས་ལྡི་ལིའི་ལཱལ་བྷ་དུར་ཤཱས་ཏྲི་ལྟེ་གནས་ཁང་དུ་བཀའ་སློབ་གནང་བ། གོང་ས་མཆོག་གིས་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་ཡིན་ཞེས་བརྗོད་བཞིན་པ་ལ་བསྔགས་བརྗོད་གནང་འདུག། དཔལ་ས་སྐྱ་གོང་མ་ཁྲི་འཛིན་མཆོག་ཁ་ན་ཌ་ནང་ཆོས་འབྲེལ་མཛད་འཕྲིན་བསྐྱངས་བཞིན་ཡོད་པ་རེད། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་དེ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་ཟླ་གསུམ་པ་གི་ཚེས་9་དང་། སྤྱི་ལོ་2018་སྤྱི་ཟླ་4་པ་གི་ཚེས་24་གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་སྐྱིད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ལཱལ་བྷ་དུར་ཤཱས་ཏྲི་མཆོག་མཚན་ཐོག་ཡོད་པའི་འཛིན་སྐྱོང་སློབ་ཁང་གི་སློབ་ཐོན་གྱི་མཛད་སྒོ་གི་ཚོགས་མགོན་དུ་ཞབས་སོར་འཁོད་གནང་གིས། སློབ་ཐོན་པ་200་ལྷག་ལ་བཀའ་སློབ་དང་སློབ་ཐོན་ཕྱག་འཁྱེར་གནང་འདུག། སྐབས་དེར་འཛིན་སྐྱོང་སློབ་གཉེར་ཁང་གི་དབུ་འཛིན་ཌི་ཁེ་ཤྲི་ཝཱ་སི་ཏ་ཝ་དང་ཚོགས་གཙོ་ཨ་ནིལ་ཤཱས་ཏྲི་རྣམ་གཉིས་ཀྱིས་གོང་ས་མཆོག་ལ་ལེགས་སྐྱེས་ཕུལ་གནང་འདུག། གོང་ས་མཆོག་གིས་རྒྱ་གར་གྱི་ལྟ་གྲུབ་སྨྲ་བའི་མཁས་པ་དེ་དག་གི་བློ་གི་རྣམ་གཞག་དང་བྱེད་ལས། ཉོན་མོངས་པ་གི་བློ་གཉེན་པོ་བསྟེན་ཚུལ་སོགས་བརྡར་ཤ་བཅད་ནས། བསམ་བློ་གི་ཚན་རིག་གི་གནས་ཚད་ཧ་ཅང་ཚད་མཐོན་པོ་སོན་ཐུབ་ཡོད་ཅེས་གསུངས་ཏེ། རྒྱ་གར་སྲོལ་རྒྱུན་སེམས་ཁམས་རིག་པ་གཙོ་བོ་བྱས་པའི་ལེགས་བཤད་ལ་ཡི་རང་བསྔགས་བརྗོད་རྒྱ་ཆེན་མཛད་འདུག། དེ་རིང་སྤྱི་ཚེས་24་ཉིན་གོང་ས་མཆོག་གིས་རྒྱ་གར་འཕྲུལ་རིག་ལྟེ་གནས་ཁང་དུ་རྒྱ་གར་གནའ་རབས་སྲོལ་རྒྱུན་གྱི་ལུས་སྦྱོང་སླར་གསོ་གི་དགོས་མཁོ་སྐོར་བཀའ་སློབ་སྩལ་གནང་མཛད་པ་རེད། སྤྱི་ཚེས་23་ཉིན་གོང་ས་མཆོག་གི་མཛད་འཕྲིན་སྐོར་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་ཞིབ་ཕྲ་གི་གནས་ཚུལ་གཏོང་བ་གསན་གཟིགས་གནང་རོགས་ཞུ། སྤྱི་ཟླ་4་པའི་ཚེས་23་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིའི་ལཱལ་བྷ་དུར་ཤཱས་ཏྲི་འཛིན་སྐྱོང་སློབ་གཉེར་ཁང་གིས་སྤྱི་ལོ་2018་ལོའི་བསླབ་པ་མཐར་སོན་གྱི་རྟེན་འབྲེལ་མཛད་སྒོའི་སྐུ་མགྲོན་གཙོ་བོ་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་གསུང་བཤད་གནང་ཞིང་། ཐོག་མར་སློབ་གཉེར་ཁང་གི་སློབ་དཔོན་ཤྲི་ཝཱ་ས་ཐ་ཝ་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་གང་གི་རླབས་ཆེན་གྱི་མཛད་ཁུར་ཆེན་པོ་གསུམ་གྱི་སྐོར་དང་། འཛམ་གླིང་ཞི་བདེའི་གཟེངས་རྟགས་དང་འཚེ་བ་མེད་པའི་ལྟ་གྲུབ་ཀྱི་དཔེ་དེབ་སྣ་ཚོགས་བརྩམས་ཡོད་པ་སོགས་ངོ་སྤྲོད་དང་སྦྲགས་ཏེ། དེ་རིང་གི་གལ་ཆེ་བའི་མཛད་སྒོའི་ཐོག་ཏུ་གོང་ས་མཆོག་ཆིབས་བསྒྱུར་བསྐྱངས་པ་འདི་ནི་ང་ཚོའི་མི་ཚེའི་ནང་དུ་དོན་ལྡན་པའི་གཟི་བརྗིད་ཅིག་དང་། སེམས་ཚོར་ལྡན་ཞིང་བརྗེད་དཀའ་བའི་ཉིན་མོ་ཞིག་ཆགས་ཡོད་པར་མ་ཟད། ཁོང་གིས་བྱིན་རླབས་གནང་བའི་སྐལ་བཟང་གི་ཉིན་མོ་ཞིག་ཀྱང་ཡིན་པས་ཐུགས་རྗེ་བླ་མེད་དུ་ཆེ་ཞེས་ཞུས་ཡོད། His Holiness says he has three major commitments in life: promoting human values, creating inter-religious harmony, and understanding and speaking on behalf of his people. དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2018་ལོའི་ལཱལ་བྷ་དུར་ཤཱས་ཏྲི་འཛིན་སྐྱོང་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་གྲུབ་འབྲས་གཟེངས་སུ་ཐོན་པའི་སློབ་མ་རྣམས་ལ་སློབ་ཐོན་ལག་ཁྱེར་དང་གསེར་གྱི་གཟེངས་རྟགས་སོགས་གནང་གྲུབ་རྗེས་སུ་བཀའ་སློབ་སྩལ་དོན་དུ། འཛམ་གླིང་འདིའི་ཐོག་གི་མི་ཐེར་འབུམ་བདུན་ཡོད་པ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དང་། ལུས་སེམས་གང་གི་ཆ་ནས་གཅིག་མཚུངས་ཡིན་པའི་ཕན་ཚུན་གཅེན་གཅུང་གི་འདུ་ཤེས་འཛིན་དགོས་པ་དང་། ད་ལྟ་ཚན་རིག་པས་བརྟག་ཞིབ་བྱས་པའི་གྲུབ་དོན་དུ་རྩ་བའི་མིའི་ལྷན་སྐྱེས་ཀྱི་རང་བཞིན་ནི་ཞི་བདེ་དང་བྱམས་བརྩེའི་བདག་ཉིད་ཡིན་པ་དང་། བྱིས་པའི་དུས་སྐབས་སུ་སྐད་ཡིག་དང་མི་རིགས། ཆོས་ལུགས་དབྱེ་བ་མེད་པར་ཕན་ཚུན་དགའ་ཞིང་བརྩེ་བའི་སྒོ་ནས་མཉམ་དུ་རྩེད་མོ་སོགས་རྩེས་ཏེ་འཛུམ་མདངས་སྟོན་པ་དང་། ང་ཚོ་རིམ་གྱིས་འཚར་ལོངས་བྱུང་སྟེ་མི་རྣམས་ཀྱི་བར་ལ་མི་འདྲ་བ་ཡོད་པ་གཙོ་བོར་བཟུང་བའི་རྐྱེན་གྱིས་ཕན་ཚུན་གྱི་བར་ལ་དཀའ་ངལ་མང་དག་ཅིག་འབྱུང་གི་ཡོད་པ་རེད། We should pay more attention about our basic human nature. That's loving kindness or compassion. Compassion, focusing as human brothers, sisters, not high position on these things or rich or, say, a powerful person. No, compassion. The basic human being level. So now we really need a concept of oneness of 7 billion human being. That's important. དེ་ནས་ཕྱི་དངོས་པོའི་ཡར་རྒྱས་གཏོང་ཐབས་ཀྱི་དེང་རབས་ཤེས་ཡོན་ལམ་ལུགས་ནི་གལ་ཆེན་ཡིན་པ་དེ་བཞིན་དུ་ནང་སེམས་ཀྱི་རིན་ཐང་གི་ལྟ་བ་དེ་ལའང་ངེས་པར་དུ་དོ་སྣང་དགོས་ཤིང་། རྒྱལ་ཁབ་འདི་ལ་མཚོན་ན་ལོ་ངོ་སྟོང་ཕྲག་ཁ་ཤས་གོང་དུ་ཡོད་པའི་མིའི་རིགས་ལ་ཞི་བདེ་ཇི་ལྟར་བསྐྲུན་ཐབས་དང་། སེམས་ཁམས་རིག་པའི་ལྟ་གྲུབ་དང་འཚེ་མེད་ཞི་བ་ལག་ལེན་དུ་བསྟར་བའི་གཞུང་ལུགས་ཡོད་པ་དེ་དག་ནི་གཙིགས་ཆེན་དུ་འཛིན་དགོས་པ་སོགས་གསུངས་ཡོད། With fuller knowledge about mind, about emotion, then also you see have the knowledge how to tackle emotion. So the concept of ahimsa come. In order to develop genuine ahimsa or practice of ahimsa, karuna there. Without karuna, with anger, ahimsa not possible. དེ་ནས་ང་ཚོ་མི་སྒེར་དང་ཁྱིམ་ཚང་ཚོགས་པ་རྒྱལ་ཁབ་སོགས་ལ་བདེ་སྐྱིད་དང་ཞི་བདེ་ལྡན་པ་ཞིག་དགོས་ན། སེམས་ཁམས་རིག་པའི་ལྟ་གྲུབ་ལ་སློབ་སྦྱོང་དང་། རྒྱ་གར་གྱི་གནའ་བོའི་རིག་གཞུང་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བསྐྱར་གསོ་གནང་དགོས་པ་སོགས་བཀའ་སྩལ་ཡོད། ལ་ལུ་བྷ་དུར་ཤཱ་སི་ཏྲིའི་འཛིན་སྐྱོང་སློབ་གཉེར་ཁང་གི་སྤྱི་ལོ་2018ལོའི་བསླབ་པ་མཐར་ཕྱིན་གྱི་མཛད་སྒོའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་དངོས་པོའི་ཡར་རྒྱས་ལ་དམིགས་པའི་དེང་རབས་ཀྱི་ཤེས་ཡོན་ལམ་ལུགས་ནང་དུ། ནང་སེམས་ཀྱི་རིན་ཐང་གི་ལྟ་བ་དེ་གལ་ཆེན་འཛིན་དགོས་པ་སོགས་བཀའ་སློབ་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་དང་བལ་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གིས་གལ་སྲིད་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་འགན་ལེན་བྱས་པ་ཡིན་ན། བོད་རྒྱ་ནག་གི་ཁྱབ་ཁོངས་བསྡད་ན་འགྲིག་གི་རེད་ཅེས་གསུངས་ཡོད་སྐོར། རྒྱ་གར་དང་ཧིན་རྡུ་གསར་ཁང་གིས་སྤྱི་ཚེས་23ཉིན་གནས་ཚུལ་སྤེལ་འདུག་གསར་ཁང་དེ་གིས་གནས་ཚུལ་སྤེལ་བའི་ནང་། ཟླ་འདི་བོ་གི་སྤྱི་ཚེས་22གཟའ་མིག་དམར་ཉིན། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ། ནེ་རུ་རྗེས་དྲན་འགྲེམས་སྟོན་ཁང་དང་རྒྱ་གར་རྒྱལ་སྤྱི་གི་མཐུན་སྒྲིལ་ལྷན་ཚོགས་གཉིས་ཀྱིས་གོ་སྒྲིག་གནང་བའི་མཛད་སྒོ་དེའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དེ་བཞིན་ལོ་རྒྱུས་དང་རིག་གཞུང་གི་ཆ་ནས་ཞུས་པ་ཡིན་ན། བོད་ནི་རང་བཙན་གཙང་མ་གི་རྒྱལ་ཁབ་ཞིག་ཡིན་ཞིང་། ས་བབ་ཆགས་སྟངས་ལ་བལྟས་ཀྱང་བོད་ནི་རྒྱ་ནག་དང་ལོགས་ཀ་ཡིན་པ་རྟོགས་ཐུབ་ཀྱི་ཡོད། འོན་ཀྱང་རྒྱ་ནག་གི་རྩ་ཁྲིམས་འོག་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་དང་བོད་ཀྱི་རིག་གཞུང་ལ་ངོས་འཛིན་གྱིས་བོད་མི་གི་ཆོས་དང་ལུགས་སྲོལ་སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་སྲུང་སྐྱོབ་བྱས་པ་ཡིན་ན། བོད་རྒྱ་ནག་གི་ཁྱབ་ཁོངས་བསྡད་ན་ཆོག་གི་རེད་ཅེས་བཀའ་སྩལ་གནང་མཛད་འདུག་མ་ཟད་དེའི་སྔོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཡུལ་དུ་ཕེབས་ནས་མི་ལོ་60འཁོར་བའི་དུས་དྲན་མཛད་སྒོ་གི་སྟེང་དུ་༸གོང་ས་མཆོག་གིས། གལ་སྲིད་རྒྱ་ནག་གིས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་འགན་ལེན་བྱས་པ་ཡིན་ན། བོད་དེ་རྒྱ་ནག་གི་མངའ་ཁོངས་ནང་བསྡད་ཆོག་གི་རེད། རྒྱུ་མཚན་ནི་བོད་རྒྱ་ནག་གི་མངའ་ཁོངས་ནང་བསྡད་པ་ཡིན་ན་དཔལ་འབྱོར་གྱི་ཁེ་ཕན་ཐོབ་རྒྱུ་དང་། རྒྱ་ནག་གིས་བོད་མི་ས་ནས་ནང་ཆོས་སློབ་སྦྱོང་བྱ་རྒྱུ་གི་གོ་སྐབས་ཐོབ་རྒྱུ་ཡིན་སྟབས། ཚོགས་པ་གཉིས་ཀ་ལ་ཕན་ཐོགས་ཡོང་གི་རེད་ཅེས་བཀའ་སྩལ་བ། The Hindu གསར་ཤོག་གིས་ལུང་འདྲེན་ཞུས་འདུག་གོང་ས་མཆོག་གི་གོང་ཞུས་ཚེས་22ཀྱི་མཛད་འཆར་འདི་གི་སྐོར་ཞིབ་ཕྲ་གི་གནས་ཚུལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བ་གསན་གཟིགས་གནང་རོགས་ཞུ། སྤྱི་ཟླ་4པའི་ཚེས་22ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་ནེ་རུ་རྗེས་དྲན་འགྲེམས་སྟོན་ཁང་དང་རྒྱ་གར་རྒྱལ་སྤྱིའི་མཐུན་སྒྲིལ་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ཏུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་ནེ་རུ་རྗེས་དྲན་དཔེ་མཛོད་ཁང་དུ་ལས་རིགས་འདྲ་མིན་གྱི་མི་སྣ་300ལྷག་ལ། འཛམ་གླིང་གི་གོ་ལའི་ཁྱོན་ཡོངས་ཀྱི་ཞི་བདེ་དང་འཆམ་མཐུན་གོང་འཕེལ་ཡོང་བའི་ཕྱིར་དུ། རིག་གཞུང་དང་བཟང་སྤྱོད་ཀྱི་བྱེད་ཐབས་ཅེས་པའི་བརྗོད་གཞིའི་ཐོག་ཏུ་བཀའ་སློབ་གསུང་བཤད་དང་དྲི་བ་ཁག་ཅིག་ལ་ལན་འདེབས་གནང་ཡོད་པ་རེད། ཐོག་མར་རྒྱ་གར་རྒྱལ་སྤྱིའི་མཐུན་སྒྲིལ་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་རྗེས་ཁག་ལ་བསྔགས་བརྗོད་དང་འབྲེལ་བའི་ཕེབས་བསུ་གསུང་བཤད་གནང་གྲུབ་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་དང་འབྲེལ་ཏེ་བཀའ་སློབ་གནང་དོན་དུ། རྒྱ་གར་ལ་དར་ཁྱབ་ཆེ་བའི་གནའ་བོའི་རིག་གཞུང་གི་ལྟ་གྲུབ་ཕུན་སུམ་ཚོགས་པ་ལ་ནང་བྱན་ཆུད་པའི་མཁས་པའི་དབང་པོ་མང་པོ་ཡོད་པ་དང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་སོགས་པའི་ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་སོགས་ཀྱི་ནང་དུ་དངོས་ཡོད་ཀྱི་རྒྱུ་མཚན་དང་བདེན་དོན་གྱི་གནས་ལུགས་སྟོན་པའི་ལྟ་གྲུབ་ཀྱི་མཚན་ཉིད་རིག་པ་བཅས་སུ་ལོ་ངོ་2000གྱི་གོང་ནས་ཚད་རྡུལ་དངོས་ཁམས་རིག་པ་དར་ཁྱབ་ཡོད་པ་དང་། མཁས་པའི་དབང་པོ་རྣམས་ཀྱིས་བརྟག་ཅིང་དཔྱད་པའི་སྒོ་ནས་གནས་ལུགས་དང་རྒྱུ་མཚན་ཁས་ལེན་དགོས་པ་ལས། དད་པ་དང་གུས་པ་ལ་བརྟེན་ནས་མ་བརྟགས་མ་དཔྱད་པའི་རྒྱུ་མཚན་ནི་ཁས་ལེན་བྱ་མི་རུང་བ་སོགས་ཀྱི་སྐོར་གསུངས་ཏེ། One occasion, the Raja Ramanna, nuclear physicist, once he told me, quantum physics in the West, something new. In this country, over 2000 years, that concept already developed. And he mentioned to me some Nagarjuna's writing, the concept of quantum physics already there. It is true. Then, according Buddha's own sort of advice, "Oh, my follower, you see, monks, scholars, should not accept my teaching out of faith, but rather thorough investigation and experiment." དེ་བཞིན་དུ་རྒྱ་གར་གྱི་གནའ་བོའི་རིག་གཞུང་གིས་དེང་དུས་ཀྱི་འཛམ་གླིང་ལ་ཡང་ཕན་ཐོགས་འབྱུང་ངེས་ཤིག་ཡིན་པ་དང་། ཁོང་གིས་ལོ་ངོ་30འི་རིང་ལ་ཚན་རིག་པ་དང་མཉམ་དུ་བགྲོ་གླེང་དང་ཉམས་ཞིབ་མཛད་དེ། གནས་ཚུལ་མང་པོ་ཞིག་ལ་ཞིབ་འཇུག་གནང་བའི་ཉམས་མྱོང་ཡོད་པས། ད་ཆ་ཁོང་ནི་ནང་པ་ཡིན་པ་གང་ཞིག་ལ་ཚན་རིག་པ་ཡང་ཆགས་ཡོད་པར་གསུངས་བྱུང་། དེ་ནས་རྒྱ་གར་འདི་ལ་མི་རིགས་དང་ཆོས་ལུགས་འདྲ་མིན་མང་པོ་ཡོད་པ་ཚང་མ་རྒྱལ་ཁབ་གཅིག་གི་དམངས་གཙོའི་ལམ་ལུགས་འོག་ཏུ་ ཕན་ཚུན་གུས་ཞབས་དང་བརྩི་བཀུར་གནང་སྟེ་ཞི་བདེའི་མཉམ་གནས་ཐུབ་ཀྱི་ཡོད་པ་དང་། ཆོས་ལུགས་འདྲ་མིན་ཚང་མའི་ཉམས་ལེན་གཙོ་བོ་ནི་བྱམས་བརྩེའི་བསླབ་བྱ་ཡིན་པ་རེད། དེང་གི་འཛམ་གླིང་འདིའི་ནང་དུ་ཁོར་ཡུག་གི་གནས་སྟངས་དང་གནམ་གཤིས་འགྱུར་ལྡོག་ལ་སོགས་ཀྱི་དབང་གིས་མི་མང་ཚང་མ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་གནས་དགོས་པ་ནི་དངོས་ཡོད་ཀྱི་གནས་ཚུལ་ཞིག་ཡིན་པ་སོགས་ཀྱི་སྐོར་གསུངས་ཡོད། དེ་ནས་དྲི་བ་དྲིས་ལན་གྱི་སྐབས་སུ་མིའི་ལྷན་སྐྱེས་ཀྱི་རང་བཞིན་ནི་བྱམས་བརྩེ་ཡིན་པ་དང་། ཁོང་ཁྲོ་དང་འཇིགས་སྣང་སོགས་ཀྱིས་མིའི་གཟུགས་པོའི་འཕྲོད་བསྟེན་ལ་གནོད་ཀྱི་ཡོད་པས། མི་ཚང་མས་ཕན་ཚུན་ཡིད་ཆེས་བློ་ཐུབ་ཀྱི་གྲོགས་པོའི་འདུ་ཤེས་འཛིན་རྒྱུ་ནི་མིའི་རིན་ཐང་གལ་ཆེན་ཞིག་ཡིན་པ་སོགས་ཀྱི་སྐོར་དང་། བོད་ནི་རྒྱ་ནག་གི་གནའ་སྔ་མོའི་རྒྱལ་རབས་ལོ་རྒྱུས་ཀྱི་སྐབས་སུ་རྒྱ་ནག་གི་ཆ་ཤས་མིན་པ་སོགས་ཀྱི་སྐོར་ཡང་གསུངས་ཡོད་པ་རེད། འཛམ་གླིང་གི་གོ་ལ་ཁྱོན་ཡོངས་ཀྱི་ཞི་བདེ་དང་འཆམ་མཐུན་གོང་འཕེལ་ཡོང་བའི་ཕྱིར་དུ་རིག་གཞུང་དང་བཟང་སྤྱོད་བྱེད་ཐབས་ཀྱི་སྐོར་ལ་བཀའ་སློབ་གསུང་བཤད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། གོང་ས་མཆོག་གི་སྐུ་སྒེར་གྱི་དྲ་ཐོག་ཏུ་ཟླ་འདིའི་ཕྱི་ཚེས་22ཉིན་དེང་སང་མཚོ་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ་གི་ཚོད་ལྟ་ལས་གཞི་མཚམས་འཇོག་ཚར་གྱི་ཡིན་ཞེས་བརྗོད་བཞིན་པ་ལ་བསྔགས་བརྗོད་གནང་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཚོ་ཀོ་རི་ཡ་གི་ཕྱོགས་ནས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ་གི་ཚོད་ལྟ་གི་ལས་གཞི་མཚམས་འཇོག་ཚར་གྱི་ཡིན་ཞེས་གསལ་བསྒྲགས་སྤེལ་བ་ལ་ངོས་ནས་ཡི་རང་བསྔགས་བརྗོད་ཞུ་བཞིན་ཡོད། དེ་འདྲ་བོ་གི་ཐག་གཅོད་བྱུང་བ་དེ་གིས་གྲོས་མོལ་གྱི་བརྒྱུད་ནས་བྱུང་བ་ཞིག་ཡིན་པ་དེ་ངོས་རང་གི་བློ་སྤོབས་འཕེལ་སོང་ཞེས་བཀའ་གནང་འདུག། ཡང་གོང་ས་མཆོག་གིས་རིང་མིན་ལྷོ་བྱང་ཀོ་རི་ཡ་གི་འགོ་ཁྲིད་ཀྱི་མཇལ་འཕྲད་ཚོགས་འདུ་གྲོལ་མཚམས་ཨ་རིའི་སྲིད་འཛིན་དང་ལྷན་ཚོགས་ལས་དོན་རྣམས་ཕན་ཚུན་མཛའ་མཐུན་འགྲིག་འཇགས་དང་། ཕྱི་གསལ་ནང་གསལ་གྱི་སྒོ་ནས་དེ་སྔ་མོས་མཐུན་མ་བྱུང་བ་གི་དཀའ་རྙོག་ཐམས་ཅད་ལམ་ལྷོང་ལྡན་པའི་ཐོག་ནས་སེལ་ཐུབ་པའི་རེ་འདུན་ཞུ་རྒྱུ་དང་། ད་རེས་ཀྱི་མཇལ་འཛོམས་གྲོས་མོལ་དེ་དག་བརྒྱུད་འབྱུང་འགྱུར་ལྷོ་བྱང་ཀོ་རི་ཡ་གི་ཕན་ཚུན་བར་གྱི་ཡིད་ཆེས་བློ་འཁེལ་ཐུབ་པའི་ངང་ནས་མཐར་ཐུག་ཀོ་རི་ཡ་གི་ཚད་ལེན་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་གི་གྲུབ་འབྲས་ཡོང་ངེས་ཡིན་པ་ལ་ངོས་རང་ཡིད་ཆེས་ཡོད་ལ། དེ་འདྲ་བོ་གི་བརྒྱུད་རིམ་ལ་གལ་སྲིད་ལམ་ལྷོང་བྱུང་ཚེ། མངའ་ཁུལ་དེའི་ནང་གི་འགྲོ་བ་མིའི་གི་ཞི་བདེ་ཡོང་ཐབས་སུ་གྲོས་མོལ་བེད་སྤྱོད་གཏོང་བའི་གི་དཔེ་མཚོན་ཞིག་ཆགས་ཀྱི་རེད་ལ། མ་ཟད་དེ་ཡང་འཛམ་བུ་གླིང་གི་ནང་རྡུལ་ཕྲན་གོ་མཚོན་མེད་པའི་གི་བཟོ་ཐབས་ཀྱི་ལས་དོན་ལ་ཤུགས་རྐྱེན་ཆེན་པོ་སྤྲད་ངེས་རེད་ཅེས་དང་། ཡང་གོང་ས་མཆོག་གིས་ངོས་རང་འཛམ་གླིང་གི་གོ་ལ་གི་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་ཐབས་དང་དམག་ཤུགས་ཚུད་དུ་སྐོར་ལ་ཡོངས་གྲགས་རྒྱབ་སྐྱོར་གྱི་ལས་འགུལ་བ་ཞིག་ཡིན་པའི་ཆ་ནས། ད་རེས་བཟང་ཕྱོགས་ཀྱི་འཕེལ་རྒྱས་འགྲོ་བཞིན་པ་དེ་གིས་འཛམ་གླིང་འདི་གི་ནང་མིང་དོན་མཚུངས་པའི་གི་ཞི་བདེ་ཡོང་བ་ལ། འཇིགས་སུ་རུང་བའི་གི་གོ་མཚོན་མི་དགོས་པ་གི་ལས་འགུལ་ལ་ཞབས་འདེགས་སྒྲུབ་ཐུབ་པའི་གི་སྨོན་འདུན་ཞུ་བཞིན་ཡོད་ཅེས་བཀའ་གནང་འདུག། ཡང་གོང་ས་མཆོག་གིས་ངོས་རང་འཛམ་གླིང་གི་གོ་ལ་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་ཐབས་དང་དམག་ཤུགས་ཚུད་དུ་སྐོར་ལ་ཡོངས་གྲགས་རྒྱབ་སྐྱོར་གྱི་ལས་འགུལ་བ་ཞིག་ཡིན་པའི་ཆ་ནས། ད་རེས་བཟང་ཕྱོགས་ཀྱི་འཕེལ་རྒྱས་འགྲོ་བཞིན་པ་དེ་གིས་འཛམ་གླིང་འདི་གི་ནང་མིང་དོན་མཚུངས་པའི་གི་ཞི་བདེ་ཡོང་བ་ལ་འཇིགས་སུ་རུང་བའི་གི་གོ་མཚོན་མི་དགོས་པ་ལས་འགུལ་ལ་ཞབས་འདེགས་སྒྲུབ་ཐུབ་པའི་གི་སྨོན་འདུན་ཞུ་བཞིན་ཡོད་ཅེས་བཀའ་གནང་འདུག། ཉེ་ཆར་རྒྱ་གར་ལྷོ་ཕྱོགས་ཧིན་རྡུ་ལྷ་ཁང་ཞིག་གི་ཆོས་དཔོན་རཱ་ག་རཱ་ཇན་གྱིས་རིགས་རུས་དབྱེ་མེད་ཀྱི་རྣམ་འགྱུར་མཚོན་ཆེད། རྒྱ་གར་ནང་རིགས་རུས་དམའ་བ་ངོས་འཛིན་ས་འོག་གི་དཱ་ལི་ཏ་གི་ན་གཞོན་ཨ་ཏི་ཡ་ཟེར་བ་རང་གི་དཔུང་པ་གི་སྟེང་ཁུར་ཏེ་ཧིན་རྡུ་གི་ལྷ་ཁང་ནང་འཛུལ་གནང་བ་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་20ཉིན་བསྔགས་བརྗོད་ཀྱི་ཕྱག་བྲིས་ཤིག་བསྩལ་གནང་མཛད་འདུག། གོང་ས་མཆོག་གིས་ཁོང་ལ་ཕྱག་བྲིས་བསྩལ་བ་དེའི་གི་ནང་ཁྱེད་ཀྱིས་མང་ཚོགས་ལ་དཀོན་མཆོག་མདུན་ལ་མི་ཚང་མ་འདྲ་མཉམ་ཡིན་པའི་གི་རྣམ་འགྱུར་བསྟན་པ་དེ་གིས་ངོས་རང་ལ་སེམས་འགུལ་ཆེན་པོ་ཐེབས་བྱུང་། དེ་ལ་བསྔགས་བརྗོད་ཡོད། ཁྱེད་ཀྱི་རྣམ་འགྱུར་དེ་གིས་མི་མང་པོ་ལ་སེམས་ཤུགས་སྤར་བ་དང་། དེ་ནི་སྤྱི་ཚོགས་ནང་མིག་དཔེ་ལྟ་འོས་པ་ཞིག་རེད་ལ། ནུས་སྟོབས་ཡང་སྤེལ་ཐུབ་ཀྱི་རེད་ཅེས་གོང་ས་མཆོག་གིས་བཀའ་གནང་འདུག། འདི་ག་རླུང་འཕྲིན་ཁང་གིས་ཆོས་དཔོན་རཱ་ག་རཱ་ཇན་ལ་གོང་ས་མཆོག་གི་ཕྱག་བྲིས་བསྩལ་བ་དེའི་སྐོར་གྱི་དགོངས་ཚུལ་བཀའ་འདྲི་ཞུས་དུས་ཁོང་གིས། འཛམ་གླིང་ནང་སྙན་གྲགས་ཆེ་བོ་གི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ནང་གི་ལྷ་ཁང་ཆུང་ཆུང་ཞིག་གི་བླ་མ་བྱས་ནས་འཛམ་གླིང་མི་ཚང་མ་གཅིག་གྱུར་ཡིན་པའི་གི་རྣམ་འགྱུར་བསྟན་པ་དེ་ལ་བསྔགས་བརྗོད་གནང་བ་ལ་ང་རང་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་འདུག། རཱ་ག་རཱ་ཇན་ནི་རྒྱ་གར་ལྷོ་ཕྱོགས་ཧེ་དར་པཱ་དིར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་གི་ཆོས་འཁོར་བཱ་ལ་ཇི་ཞེས་པའི་གི་སྙན་གྲགས་ཆེ་བོ་གི་ཧིན་རྡུ་གི་ལྷ་ཁང་གི་ཆོས་དཔོན་ཡིན་པ་རེད། རྒྱ་གར་གྱི་སྤྱི་ལོ་2011ལོ་ལ་མི་འབོར་ཞིབ་བཤེར་གཞིར་བཟུང་བྱས་པ་ཡིན་ན། རྒྱ་གར་ནང་རིགས་དམའ་བོ་གི་མི་འབོར་དེ་ས་ཡ་300ཡོད་པ་དང་། དེ་ནི་རྒྱལ་ཁབ་དེའི་གི་མི་འབོར་གྱི་བརྒྱ་ཆ་25ཆགས་ཀྱི་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྷ་མོ་ཚོགས་པ་གི་ཚོགས་མི་ཚོ་ལ་བླང་དོར་གྱི་བཀའ་སློབ་སྩལ་བའི་སྐོར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། དེང་སྐབས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཞོ་སྟོན་ཐེངས་23པ་དེ་འཚོགས་བཞིན་ཡོད་པ་ལྟར། མཉམ་ཞུགས་གནང་མཁན་ལྷ་ཚོགས་ཁག་གི་ཚོགས་མི་400བརྒལ་བ་ཙམ་ཞིག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་21ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་མཇལ་ཁ་བཀའ་དྲིན་ཆེ་གནང་མཛད་སྐབས། ཁྱེད་རང་ཚོས་བོད་ཀྱི་རིག་གཞུང་གི་ཆ་ཤས་ལྷ་མོའི་ཟློས་གར་འཁྲབ་སྟོན་དེ་རྒྱུན་འཛིན་ཐོག་གོང་འཕེལ་གཏོང་ཡ་དང་། སྔར་མེད་པའི་ས་གནས་ཁག་གི་ནང་ལྷ་ཚོགས་གསར་འཛུགས་དང་འབྲེལ་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཉར་ཚགས་བྱས་པར་བསྔགས་བརྗོད་ཡོད། མི་རབས་རྒན་པ་ཚོས་སྐུ་ལས་ཧ་ལས་པ་བསྐྱོན་ཡོད་པ་རེད། དེ་ནི་མི་ཚེ་དོན་དང་ལྡན་པ་ཞིག་ཆགས་ཡོད་རེད་ཅེས་བཀའ་གནང་སོང་། སྙིང་རྗེ། ད་ལྟ་བར་དུ་ཅིག་དཀའ་ལས་བརྒྱབ་ནས་ད་མི་རྒན་པ་ཚོ་ད་ག་རོ་ག་རོ་རྫོགས་འགྲོ་གི་འདུག་ག། སྙིང་རྗེ། དེ་ད་ཀུན་གླིང་གི་ད་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ད་བེ་ལ་ཀུ་པི་ནས་ཡོང་དུས་པོར་ཏོ་གཅིག་ཡོད་དེ་གོ་ཏོ། འོ་ཕ་གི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 ་ད་པོ་ཏོ་དེ་ད་ག་ལེ་ག་ལེ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་འདུག་ག། ད་ག་ཚོ་ད་ག་རེ་ཆ་བཞག་རེད། ད་ག་ལེ་ག་ལེ་ལ་ཡ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་གང་ལྟར་མི་ཚེ་དོན་དང་ལྡན་པ་བྱས་པ་རེད་ཟེར་སོང་། བློ་བདེ་པོ་བྱེད་ཨ། ང་ཚོའི་ལོ་རྒྱུས་ནང་ཛ་དྲག་གི་དུས་ཚོད་འདིར་ད་ལྟའི་མི་རབས་འདིས་ཞབས་འདེགས་ཡག་པོ་བསྒྲུབས་ཡོད་པ་དང་། གཙོ་ཆེ་བོད་ནང་གི་བོད་མིའི་ལྷག་བསམ་དང་སྙིང་སྟོབས་ལ་བརྟེན་ནས་བྱུང་བ་རེད། དེ་བཞིན་བོད་རིགས་ཏང་ཡོན་ཚོ་ལའང་ཆོས་དད་ཡོད་མིན་ལ་མ་ལྟོས་པར་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད་ཅེས་བཀའ་སྩལ་གནང་མཛད་སོང་། ངས་དེ་དུས་རྒྱ་ནག་ལ་ཡོད་པའི་ཁ་ཐུག་ལ། ད་ཨེ་ནི་མཚོ་སྔོན་ཁུལ་ལ་ཕྱིན་པ་དང་ཁམས་ཁུལ་ལ་ཕྱིན་པའི་ཁ་ཐུག་ལ་ཏང་ཡོན་མང་པོ། བོད་རིགས་ཏང་ཡོན་མང་པོ་ཅིག་ངས་ཐུག་ཡོད་རེད། ད་དེ་ཚོ་ཚང་མ་ལོ་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད་ཤག། ད་མི་རིགས་ཀྱི་ཞེན་ཁོག་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། 56 57དེ་བ་ཡ་ཨེ་ནི་བོད་རིགས་དེ་ཏང་ཡོན་ལས་བྱེད་པ་དེ་ཚོའི་གྲས་མང་པོ་ཅིག་ཨེ་གཞུག་གུ་བཙོན་ལ་བཅུག། ཕུན་ཚོགས་དབང་རྒྱལ་དེ་དུས་བཙོན་ལ་བཅུག་པའི་གྲས་རེད། ཤེས་སོང་ང་། ད་འདི་རྟགས་མཚན་གསལ་པོ་ཤར་བ། སྔོན་དཔལ་ནཱ་ལེནྡྲའི་རྒྱ་གར་གྱི་མཁས་པ་ཚོས་མཛད་པའི་གཞུང་དེ་ང་ཚོས་བདག་ཉར་བྱས་ཡོད། སངས་རྒྱས་ཀྱི་གཞུང་ནས་གསུངས་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཉིད་དེང་འཛམ་གླིང་གི་དགོས་མཁོ་ཞིག་ཆགས་ཡོད་རེད་ཅེས་བཀའ་གནང་སོང་། ད་དེར་སྐབས་སུ་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་ཅིག་དགོས་མཁོ་ཆེ་བ་འབྲེལ་བ་ཡོད་བསྡད་པ། ད་ཨེ་ནི་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཨེ་ནི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་ཡ་དེ་ད་འཛམ་བུ་གླིང་འདིའི་སྒང་ལ་དགོས་མཁོ་ཡོད་བསྡད་པ་ཅིག་གསལ་པོ་ཤར་བསྡད་ཤག། ད་ང་ལོ་82ལོན་བསྡད་ཡོད་རེད། ད་མི་མང་པོ་ཐུག་གི་ཡོད་རེད། ཉམས་མྱོང་མང་པོ་བསགས་བྱས་འདུག་བྱས་ཡོང་དུས་ང་རང་ཚོའི་བོད་ལ་ཡོད་བསྡད་པའི་ཅིག་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་འཛམ་བུ་གླིང་འདིའི་སྒང་ལ་དགོས་མཁོ་ཡོད་བསྡད་པ་ཅིག་གི་གསལ་པོ་ཤར་རེད། རྩ་བ་འབྱུང་ཁུངས་རྒྱ་གར་ནས་བྱུང་བ་རེད། རྒྱ་གར་ལ་ནི་དེའི་རིགས་བདག་པོ་རྒྱབ་ཐུབ་ཡོད་མ་རེད། མཇལ་བཅར་བའི་ཁོངས་ནས་ཁག་ཅིག་གིས། ད་ང་ལོ་ཆེན་པོ་དེ་ག་དེ་རེད། འོ་འདོད་ངས་དེའི་ཐོག་ལ་ཡང་མར་ཕྱིན་ནས་སྦེལ་ཀོབ་པའི་ལྷ་མོ་སྤུ་གུ་གསར་པ་དེ་འདྲ་ཡོད་དུས་ཐོག་ཅིག་ཐབས་ཤེས་རབ་ཆེན་གང་ལས་མེད་པའི་ཅིག་ལུས་ཤུགས་རེ་ཅིག་རྒྱབ་བསམ་བསམ་རབ་ཅིག་དེ་འདྲས་ཅིག་ཡོད། ཨ་ད་འདི་གར་ཚོད་རེ་བཞག་བསམ་བསམ་རབ་རྒྱུན་མེད། ན་ང་ཚོ་ཆུ་ཚོད་3དང་སྐར་མ་45ཙམ་ལ་གྲོལ་འོ་ར། འདི་རྗེས་ནི་ཆུ་ཚོད་5ཆགས་བར་དུ་དུས་ཚོད་སྟོང་པ་ཡོད་དུས་འདི་བར་ལ་ཉིན་རྒྱབ་དང་འདི་ཚོ་ཉི་མ་རིང་པོ་རེ་སྦྱང་འགྲོ་སྦྱང་འགྲོ་དུས་ཨ་ནི་དུ་ཕྱིན་ནས་ང་ཚོ་སློབ་སྦྱོང་ད་འཐུས་ཤོར་གྱི་འགྲོ་མི་འདུག་མང་པོ་འདི་གནས་ཚུལ་ཤེས་བྱ་ཡག་པོ་དཔེ་རེད། ད་མ་རང་ཡོད་འདི་ཚོ་རག་ལས་དང་མང་པོ་དཔེ་རག་ལས་འདུག་འཐུས་ཤོར་ད་ག་བ་ཆེ་འགྲོ་མི་འདུག་སློབ་སྦྱོང་ང་དང་འདི་ཚོ། ཐེངས་འདིའི་ཞོ་སྟོན་ནང་བོད་ཀྱི་ཟློས་གར་ཚོགས་པ་བརྩིས་པའི་རྒྱ་གར་དང་བལ་ཡུལ་ས་གནས་ཁག་ནས་ལྷ་མོ་ཚོགས་པ་12ནས་མཉམ་ཞུགས་གནང་ཡོད་ཅིང་། དེའི་ཁོངས་ནས་རྒྱ་གར་བྱང་ཕྱོགས་སྤོན་ཊ་ཆོལ་གསུམ་གཞིས་ཆགས་ཀྱི་ལྷ་ཚོགས་དེ་གསར་པ་ཡིན་པ་དང་། དེ་བཞིན་ཅོན་ཏཱ་ར་བོད་ཁྱིམ་ལྷ་ཚོགས་ནས་ལྷ་གཞུང་ཆ་ཚང་འཁྲབ་པ་ཐོག་མ་དེ་ཡིན་འདུག་ཅིང་། བལ་ཡུལ་ལྷ་ཚོགས་ནས་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་གཏམ་བརྗོད་ཞིག་ཀྱང་གཟིགས་འབུལ་གནང་རྒྱུ་ཡིན་འདུག་ཞོ་སྟོན་འདི་འདི་ཚེས་20ནས་24བར་རྡ་སའི་ཉེ་འཁོར་ས་གནས་ཁག་ཏུ་འཁྲབ་སྟོན་ཞུ་གནང་རྒྱུ་ཡིན་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་མོ་འཁྲབ་སྟོན་པ་ཚོར་འཁྲབ་སྟོན་སྦྱོང་བརྡར་དང་ཆབས་ཅིག་བོད་ཀྱི་ནང་ཆོས་ཀྱི་གཞུང་དེ་ཚོའི་ཐོག་སློབ་གཉེར་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། དཔལ་ས་སྐྱ་གོང་མ་ཁྲི་འཛིན་42པ་རཏྣ་བཛྲ་མཆོག་ཁ་ན་ཌ་ནང་ཆོས་འབྲེལ་མཛད་འཕྲིན་སྐྱོང་བཞིན་པ་རེད། ཟླ་འདིའི་གི་ཕྱི་ཚེས་21ཉིན་དཔལ་ས་སྐྱ་གོང་མ་ཁྲི་འཛིན་42པ་རཏྣ་བཛྲ་མཆོག་ཁ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ནང་ཡོད་པའི་བོད་མི་གི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་དུ་གོ་སྒྲིག་ཚོགས་ཆུང་དང་དད་ལྡན་ཆོས་ཞུ་བ་བརྒྱ་ཕྲག་ཁ་ཤས་ནས་གྲོ་སོག་ཚོད་མ་དང་རྒྱལ་དར་རྒྱ་བཞེས་བཅས་ཕུལ་ནས་སྣེ་ལེན་གཟབ་རྒྱས་ཞུས་འདུག་རིན་པོ་ཆེ་མཆོག་ནས་ཁུལ་དེའི་གི་དད་ལྡན་ཆོས་ཞུ་བ་སྟོང་ཕྲག་གཅིག་ཙམ་ལ་སྤྱན་རས་གཟིགས་ཀྱི་བཀའ་དབང་གནང་ཡོད་པ་རེད། གོང་ཞུས་ཆོས་ཚོགས་ཀྱི་མཛད་སྒོ་གཙོ་བོ་གོ་སྒྲིག་ཞུ་མཁན་ས་སྐྱ་ཆོས་འཁོར་གླིང་ཆོས་ཚོགས་ཡིན་པ་དང་། གོང་མ་ཁྲི་འཛིན་མཆོག་གི་ཆོས་འབྲེལ་དང་འབྲེལ་བའི་ཐོག་ས་སྐྱ་ཆོས་འཁོར་གླིང་གི་འབྲེལ་ཡོད་མཁན་པོ་ཇི་སི་ཚེ་རིང་པོ་ལགས་ཀྱིས། དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནང་ཆེན་བང་ས་རིན་པོ་ཆེ་བོ་གི་ཀརྨ་འཕྲིན་ལས་ཀྱི་ཆོས་ཚོགས་ནང་ཕེབས་ཏེ་དབྱིན་ཇི་གཙོས་པའི་སློབ་མ་མང་པོ་ལ་ཆོས་འབྲེལ་གནང་བ་དང་། དེ་ནས་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཆོས་ཚོགས་ནང་ཕེབས་པ་དང་། དེ་རྗེས་ཀརྨ་བཀའ་བརྒྱུད་ཀྱི་ཀརྨ་བསོད་ནམས་དར་རྒྱས་གླིང་དུ་ཕེབས་པར། དེ་མཚུངས་ས་སྐྱ་གི་ཆོས་ཚོགས་ཆོས་འཁོར་གླིང་དང་། ཁ་བའི་རི་བོ་ཆེ་བོ་གི་དགོན་པ་གི་ནང་སངས་རྒྱས་སྨན་བླ་གི་བཀའ་དབང་། ཚེ་དབང་ལོ་བརྒྱ་མ་གི་བཀའ་དབང་། ཚེས་22ཉིན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བརྟན་བཞུགས་དང་དབང་བཀའ་སློབ་སོགས་སྩལ་གནང་མཛད་ཡོད་སྐོར་ངོ་སྤྲོད་གནང་འདུག། བོད་མི་གི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་འབྲས་ལྗོངས་ཁུལ་དུ་ཡོད་པའི་རིས་མེད་དགོན་སྡེ་ཁག་ལ་འཚམས་གཟིགས་ཕེབས་འདུག། འདི་གི་སྐོར་འབྲས་ལྗོངས་ནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བསྒྲུབ་རྒྱུར་བོད་མི་མི་རེ་ངོ་རེ་ལ་འགན་ཡོད་སྐོར་གསུངས་ཡོད་པ་རེད། ད་ལྟ་ང་ཚོ་གཟབ་གཟབ་བྱེད་ཡ་གཅིག་དེ་འོ་ད་ག་འདྲ་ཅིག་ཡིན་ནའི་མི་སྒེར་སོ་སོ་དང་མང་ཚོགས་དང་སྤྱི་ཚོགས་ཀྱི་ཐོག་ནས་ཡ་གི་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བཟོ་ཡག་གི་རིགས་དང་དགོངས་པ་འགལ་ཡག་རིགས་དེ་ད་རྩ་བ་ཉིད་ནས་མ་ཤོར་ཡ་ཅིག་སོ་སོའི་ངོས་ནས་སེམས་ལ་དམ་བཅའ་བརྟན་པོ་བཟུང་བྱས་ནས་བྱས་པ་ཡིན་ན། ནམ་རྒྱུན་གྱི་བཤད་ཕྱོགས་དང་བྱེད་ཕྱོགས་དེ་ཚོ་ལས་ཁྱད་པར་ཅིག་འགྲོ་གི་རེད་པ། དེ་མ་ཡིན་པ་ཡིན་ན་ཚང་མ་རྐང་རྗེས་ལག་སོ་རེད་ཤག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཟླ་བ་འདིའི་ཕྱི་ཚེས་18ནས་21བར་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་དུ་ཡོད་པའི་རིས་མེད་དགོན་སྡེ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་དང་སྟབས་བསྟུན། ཟླ་བ་འདིའི་ཕྱི་ཚེས་21ཉིན་གྱི་ཉིན་རྒྱབ་ཕྱག་ཚོད་2པའི་ཐོག་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་གསར་པ་དབུ་འབྱེད་གནང་ཡོད་པ་རེད། དེ་རྗེས་སྒང་ཏོག་ས་འཐུས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་མི་དང་སྐྱིད་སྡུག་ཁག་གི་གཉེར་པ། ས་ཁུལ་མི་འཐུས་དང་དགོན་སྡེ་ཁག་གི་སྐུ་ཚབ་དང་ལྷན་དུ་བཞུགས་མོལ་ཚོགས་འདུ་ཚོགས་ཡོད་པ་དང་། སྐབས་དེར་ཁོང་ནས་བཀའ་ཤག་གི་ལྔ་དང་50འི་ཐབས་ཇུས་དང་ད་ལྟའི་བོད་ནང་གི་ཆབ་སྲིད་ཀྱི་གནས་སྟངས། དེ་བཞིན་ཕྱི་ལོ་2018ལོར་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་དང་། གལ་ཆེ་ཤོས་འདས་པའི་ལོ་60འི་ནང་བོད་མི་བཙན་བྱོལ་བའི་གནས་སྟངས། ཤེས་ཡོན། ཆོས་དང་རིག་གཞུང་། སྒྲིག་འཛུགས་གང་ཅིའི་ཐད་ཧ་ལས་པའི་གྲུབ་འབྲས་ལྡན་པ་ཞིག་ཆགས་ཡོད་པར་ངོས་འཛིན་ཞུ་གི་ཡོད་པ་རེད། ཤེས་ཡོན་ཐོག་ནས་ཡིན་ནའི་འདྲ། ཅིག་ང་རང་ཚོ་མི་རིགས་དེ་གི་ཁ་འཐོར་བྱེད་མ་ཡིན་པ་བྱས་ཙང་རུག་རུག་བྱས་བྱས་གཞིས་ཆགས་ཁག་ལ་བསྡད་བསྡད་པ་བཟོ་ལྟ་དང་དེ་འདྲས་དང་། ཨ་ནི་སོ་སོའི་ཆོས་དང་རིག་གཞུང་གིས་མཚོན་པའི་དེ་གའི་མ་ཉམས་རྒྱུན་འཛིན་ག་འདྲས་གནང་ཡོད་པ་དང་། ཨ་ནི་དེ་ཡས་དེ་ཙམ་མ་ཡིན་པ་ང་རང་ཚོ་བཙན་བྱོལ་རང་གི་སྒྲིག་འཛུགས་ཅིག་ཡོད་པའི་ཐོག་ནས། ད་ཕྱི་ལྟར་དུ་གཞུང་གི་ངོས་འཛིན་ཡོད་ནའི་མེད་ནའི་ང་རང་ཚོ་ནང་ལྟར་དུ་གཞུང་གི་སྒྲིག་འཛུགས་ནང་བཞིན་ཅིག་བྱས་བྱས་ནས་དེའི་གི་ཅིག་གི་ལས་དོན་ར་བོ་ག་འདྲས་ཕན་ཐོགས་དགེ་མཚན་ར་བོ་ག་རེ་བྱུང་ཡོད་པ་ད་དེ་གའི་ཚང་མ་ལ་བྱས་པ་ཡིན་ན་ད་ཧ་ལས་པའི་གི་ད་གྲུབ་འབྲས་ལྡན་པ་ཞེ་པོ་ཅིག་ཆགས་ཡོད་པ་དེ་ཞུ་མི་དགོས་རེད། དེ་བཞིན་ཡང་ཁོང་ནས་ད་ལྟའི་བཀའ་ཤག་གི་ལས་དུས་ཀྱི་གནད་དོན་ཛ་དྲག་ཆེ་ཤོས་ནི་བོད་ཀྱི་ཆབ་སྲིད་ཀྱི་རྩ་དོན་ཡིན་པ་དང་། དེའི་ཐད་རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་ཡོང་ཐབས་ཀྱི་འབྲེལ་བ་མཐུད་ཐབས་སུ་འབད་བརྩོན་གནང་མུས་ཡིན་པ་དང་། གལ་ཏེ་གོ་སྐབས་བྱུང་ཚེ་ང་ཚོའི་ཐོག་ནས་གྲ་སྒྲིག་ཨང་གསར་ཡོད་སྐོར་གསུངས་ཡོད་པ་རེད། གལ་སྲིད་དེ་འདྲའི་གོ་སྐབས་ར་ཅིག་བྱུང་པ་ཡིན་ན། རྟག་པར་རེ་གསུངས་པ་འདི་ད་ག་སེ་བཅོས་མ་ར་ཅིག་ག་ཡེ་མ་རེད། དེ་འདྲའི་གོ་སྐབས་ར་ཅིག་ག་དུས་བྱུང་པ་ཡིན་ནའི་ང་རང་ཚོའི་ངོས་ནས་འོ་ད་སྐུ་ཚབ་ཡིན་ནའི་འདྲ། བཀའ་མོལ་གནང་ཕྱོགས་ཡིན་ནའི་འདྲ། འོ་ད་དེ་གྱད་དེ་གྲ་སྒྲིག་ཨང་གསར་ཡོད་ཡོད་པ་བྱས་བྱས། མཐའ་མཇུག་ཁོང་ནས་ད་ལྟའི་ཛ་དྲག་གི་གནས་སྟངས་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་སྐབས་བོད་མི་ཚོས་ལས་དོན་ཡག་པོ་ཞིག་སྒྲུབ་ཐབས་སུ་འབད་བརྩོན་གནང་དགོས་པ་དང་། དེའི་ཆེད་དུ་༧གོང་ས་མཆོག་ནས་ད་བར་བསྩལ་བའི་ལམ་སྟོན་བཀའ་སློབ་ཐོག་སློབ་སྦྱོང་དང་ལག་ལེན་བསྟར་པ་ཡིན་ན། ང་ཚོའི་ནང་གི་དམ་ཚིག་དང་རྟེན་འབྲེལ་འགྲིག་རྒྱུར་ཕན་ཐོགས་ཡོང་གི་རེད་ཅེས་གསུངས་ཡོད་པ་རེད། དེ་རྗེས་སྒང་ཏོག་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ནས་ཆོས་རིག་དང་འབྲེལ་བའི་ལས་བསྡོམས་སྙན་སྒྲོན་དང་། ས་གནས་ཀྱི་ངོ་སྤྲོད་གནང་པ་དང་ཆབས་ཅིག་ཁོང་ནས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་གསར་པ་རྒྱག་དགོས་པའི་རྒྱུ་མཚན་དང་། ད་བར་ཁྱོན་འགྲོ་གྲོན་ག་ཚོད་ཕྱིན་ཡོད་མེད་ཀྱི་རྩིས་ཁྲ་ཁག་མང་ཚོགས་ལ་གསལ་བཤད་གནང་ཡོད་པ་རེད། ཡང་ཆོས་རིག་བཀའ་བློན་མཆོག་གིས་སྒང་ཏོག་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་གྲུབ་པའི་རྗེས་ཁོང་རྒྱ་གར་བྱང་ཤར་ར་ཝང་ལ་ཀ་ལོན་སྦུག་དང་རྡོ་རྗེ་གླིང་བཅས་སུ་ཕེབས་གནང་རྒྱུ་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་གཞོན་པ་དང་སྤྱི་ཁྱབ་ཞབས་ཕྱི་གི་འགན་འཛིན་གཉིས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཆེད་ཕེབས་གནང་སྟེ། ཆབ་སྲིད་ཚོགས་པ་ཆེ་ཁག་གི་མི་སྣ་ཁག་དང་མཇལ་འཕྲད་དང་། རྒྱ་གར་གྱི་ནང་སྲིད་ལས་ཁུངས་དང་ཕྱི་སྲིད་ལས་ཁུངས་ཁག་ལ་ཕེབས་ནས། རྒྱ་གར་གཞུང་གིས་བོད་དོན་བཙན་པོའི་སྲིད་བྱུས་བསྐྱར་ཞིབ་གནང་དགོས་པའི་འབོད་སྐུལ་ཞུས་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཞོན་རྟ་མགྲིན་གསལ་རྒྱལ་ལགས་དང་། སྤྱི་ཚོགས་ཞབས་ཕྱི་གི་འགན་འཛིན་བཀྲ་ཤིས་སྟོབས་རྒྱལ་ལགས་རྣམ་གཉིས་ཀྱིས་ཟླ་འདི་བོ་གི་ཚེས་16་ཉིན་ནས་བཟུང་བདུན་ཕྲག་གཅིག་ཙམ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཆེད་ཕེབས་གནང་སྟེ། རྒྱ་གར་གྱི་ཆབ་སྲིད་ཚོགས་པ་ཆེ་ཁག་རྒྱ་གར་གཞུང་འཛིན་BJPའམ་རྒྱ་གར་མི་མང་གི་ཚོགས་པ་དང་INC་རྒྱ་གར་རྒྱལ་ཡོངས་ཀོང་རེས་ཚོགས་པ། JDU་ཆིག་སྒྲིལ་ཚོགས་པ། AAPའམ་རྒྱ་གར་གྱི་མི་མང་དཀྱུས་མ་གི་ཚོགས་པ། BSPའམ་བ་ཧུ་ཇན་ས་མ་ཇ་ཚོགས་པ། དེ་བཞིན་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འོག་མ་གི་ཚོགས་གཙོ་མཆོག་དང་རྒྱ་གར་གྱི་ནང་སྲིད་ལས་ཁུངས་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་རྣམས་མཇལ་འཕྲད་གནང་སྟེ། སྔ་ལོ་ཕྱི་ཟླ་12་ཀྱི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་སྐབས་རྒྱ་གར་གྱི་དགེ་རྒན་དང་སློབ་ཕྲུག་དོན་གཉེར་བ་ཚོང་པ་ཁག་ཐེ་བའི་རྒྱ་གར་མི་མང་སྟོང་ཕྲག་50་ལྷག་གིས་རྒྱལ་རབས་ལོ་རྒྱུས་ཐོག་ནས་བོད་རང་དབང་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ཡིན་པ་དང་། ད་ཆ་རྒྱ་ནག་གིས་དྲག་པོ་གི་བཙན་གནོན་འོག་ཚུད་ཡོད་པ་རྒྱ་གར་དབུས་གཞུང་གིས་ངོས་འཛིན་དགོས་པའི་ཡིག་ཆ་ས་རྟགས་བཀོད་པ་ཁག་བདེ་གཟིགས་སུ་སྤྲད་ནས་ཕུལ་ཏེ། རྒྱ་གར་དབུས་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་བཅོས་གནང་དགོས་པའི་འབོད་སྐུལ་གནང་འདུག་དེ་བཞིན་ཁོང་རྣམ་གཉིས་ནས་རྒྱ་གར་གཞུང་འཛིན་BJP་ཚོགས་པ་གི་རྒྱལ་ཡོངས་ལས་ཁུངས་ཀྱི་དྲུང་ཆེ་དང་སྤྱི་ཁྱབ་དྲུང་ཆེ། རྒྱལ་ཡོངས་ཀོང་རེས་གཞོན་ནུ་ཚོགས་པ་གི་མགྲིན་ཚབ་པ་དང་སྤྱི་ཁྱབ་དྲུང་ཆེ་སོགས་མཇལ་འཕྲད་གནང་བ་མ་ཟད། ཕྱི་ཚེས་18་ཉིན་རྒྱལ་ས་ལྡི་ལི་གི་སྤྱི་ཁྱབ་བློན་ཆེན་གྱི་ལས་ཁུངས་ནང་བློན་ཆེན་ཁོང་དང་མཇལ་འཕྲད་གནང་ཡོད་པ་རེད། དེ་བཞིན་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་གི་རྒྱུན་ལས་སྐབས་15་གི་འོས་བསྡུ་ལེགས་གྲུབ་བྱུང་ཡོད་པ་ལ། བཞུགས་སྒར་ནས་ཆེད་དུ་ཕེབས་པའི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་བསྔགས་བརྗོད་ཀྱི་གཏམ་བཤད་གནང་འདུག་བོད་མི་དང་ཨ་རི་བ་ཤེས་ཡོན་བརྗེ་ལེན་གྱི་ལས་འཆར་སྤེལ་ནས་ལོ་ངོ་30་འཁོར་བའི་སྐོར་དང་འབྲེལ་བའི་ཐད་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། མཛད་སྒོ་དེའི་ཐོག་སྲིད་སྐྱོང་གཙོས་པའི་ཨ་རི་ལ་སློབ་སྦྱོང་གནང་མྱོང་ཡོད་མཁན་སློབ་ཟུར་གྲངས་50་ཙམ་ཞིག་དང་། ལྡི་ལི་ཨ་རིའི་གཞུང་ཚབ་ཀྱི་འབྲེལ་ཡོད་ལས་བྱེད་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད། ཨ་རིའི་གཞུང་གིས་བཙན་བྱོལ་བོད་མི་ཡི་སློབ་ཡོན་གྱི་ལས་གཞི་དེ་ནི་ཕྱི་ལོ་1988་ལོ་ནས་འགོ་འཛུགས་བྱས་པ་ཞིག་དང་། ད་བར་ལོ་ངོ་30་རིང་ཁྱོན་བཙན་བྱོལ་བོད་མི་443་ལ་སློབ་ཡོན་དེ་ཐོབ་ཡོད་པ་རེད། དེའི་ནང་ཤེས་ཡོན་སློབ་གསོ་ཐོག་སློབ་སྦྱོང་ཐོན་མཁན་ཁྱོན་མི་གྲངས་140་དང་། དཔལ་འབྱོར་དང་ཚོང་ལས་ཐོག་སློབ་སྦྱོང་ཐོན་མཁན་ཁྱོན་མི་གྲངས་90། སྨན་རྩིས་དང་འཕྲོད་བསྟེན་ཐོག་སློབ་སྦྱོང་ཐོན་མཁན་ཁྱོན་མི་གྲངས་38། ཚན་རིག་དང་ཆབ་སྲིད་ཚན་རིག་ཐོག་སློབ་སྦྱོང་ཐོན་མཁན་ཁྱོན་མི་གྲངས་59་བྱུང་འདུག་ཨ་རི་གཞུང་ནས་སློབ་ཡོན་གནང་བྱས་སློབ་སྦྱོང་བྱས་བྱས་ཚུར་ལོག་ཕེབས་བྱས་བོད་མི་སྒྲིག་འཛུགས་བོད་མི་སྤྱི་ཚོགས་ཡོངས་ལ་ཧ་ལས་པའི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ལས་བྱེད་ནང་ལ་ཡིན་པ་ཡིན་ནའི་ཡང་དྲུང་ཆེ་ནས་བྱས་པའི་བཀའ་བློན་ནས་བྱས་པའི་ད་ལས་བྱེད་མང་པོ་ཞེ་པོ་ཅིག་ཨ་ནི་སློབ་ཡོན་རག་མཁན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཕ་གིར་སློབ་སྦྱོང་བྱས། སློབ་སྦྱོང་བྱས་བཞག་པའི་གི་ཉམས་མྱོང་དང་ཤེས་ཡོན་འདི་གའི་ལག་བསྟར་བྱས་ཏེ་རག་པ་དེ་ཧ་ལས་པའི་ཐུགས་ཕན་གསོས་པ་ཆགས་ཡོད་རེད་བསམ་གྱི་འདུག་ཨ་རིའི་གཞུང་དང་བོད་མིའི་སྒྲིག་འཛུགས་གཉིས་ཀྱིས་སློབ་ཡོན་ལས་གཞི་དེའི་དམིགས་ཡུལ་གཙོ་བོ་ནི། སློབ་སྦྱོང་ཐོན་མཁན་སློབ་མ་རྣམས་ངེས་པར་དུ་ཕྱིར་ལོག་གནང་ནས་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཕྱག་ལས་གནང་དགོས་ཀྱི་ཡོད་པ་རེད། འོན་ཀྱང་ཨ་རིའི་གཞུང་དང་བོད་མིའི་སྒྲིག་འཛུགས། དེ་བཞིན་གོང་ས་མཆོག་གི་བཀའ་སློབ་ལམ་སྟོན་དང་རེ་བ་བརྒྱབ་པ་ལྟར་ཁྱོན་མི་གྲངས་98་ཕྱིར་ལོག་གནང་མེད་པ་རེད། ཕྱི་ལོ་1998་ལོར་ཨ་རི་ལ་སློབ་སྦྱོང་ཐོན་མཁན་ཁག་ཅིག་གིས་གོང་ས་མཆོག་ལ་མཇལ་ཁ་ཞུས་སྐབས། སྐབས་དེར་གོང་ས་མཆོག་གིས་ཁྱེད་རང་ཚོ་སློབ་སྦྱོང་ཐོན་རྗེས་ཕྱིར་ལོག་གནང་ནས་བོད་མིའི་སྤྱི་ཚོགས་ནང་ཕྱག་ལས་གནང་བཞིན་པ། བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་ཚོ་ལ་དཀའ་ངལ་ཞིག་འཕྲད་པ་ཡིན་ན་གནས་ཚུལ་ཁག་ཁག་རེད། དེ་མིན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཕྱག་ལས་གནང་ནས་གདོང་ལེན་བྱེད་དགོས་པ་དེ་ཡང་ཁྱེད་རང་ཚོ་ཡི་ལས་འགན་ཆགས་ཡོད་པ་རེད་ཅེས་གསུངས་འདུག་ད་ང་ཚོ་ཐོག་མར་འགྲོ་མཁན་སོང་ཙང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱས་ཞུས་པ་རེད། སྐྱབས་མགོན་རིན་པོ་ཆེ་ང་ཚོ་མཇལ་ཁ་ཞུས་བྱས་ང་ཚོ་བཀའ་སློབ་ག་རེ་གནང་བ་རེད་ཟེར་ན། ད་ཁྱོད་རང་ཚོ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ནས་ཨ་ནི་ཨ་རི་ད་ཡར་རྒྱས་ཆེ་ཤོས་རྒྱལ་ཁབ་དེ་སློབ་སྦྱོང་བྱེད་གར་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་ད་ཕར་སློབ་སྦྱོང་བྱས་དམིགས་ཡུལ་གཞིར་བཟུང་ཨ་ནི་རྦད་དེ་ཕར་ཕྱིན་བྱས་ཨ་ནི་ཚང་མ་ཚུར་ལོག་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཞབས་འདེགས་ཞུ་དེ་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེས་དེ་བཀའ་གནང་བ་རེད། ད་ག་དེ་བཀའ་གནང་བ་གཞི་ལ་གཞི་བཞག་བྱས་ཨ་ནི་ང་ཚོ་ཞིག་ཕར་ཕྱིན་བྱས་གཞིས་ཆགས་ཚུར་ལོག་ཡོད་རེད། སློབ་སྦྱོང་ཐོན་རྗེས་ཕྱིར་ལོག་གནང་ནས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་ཁྱོན་མི་གྲངས་74་དང་། སློབ་གྲྭ་ཁག་གི་ནང་འགན་འཛིན་དང་དགེ་རྒན་སོགས་ཀྱི་ཕྱག་ལས་གནང་མཁན་ཡང་ཁྱོན་མི་གྲངས་74། ད་ལྟ་སློབ་སྦྱོང་གནང་བཞིན་པ་མི་གྲངས་24་དང་། ཕྱིར་ལོག་མ་བྱས་པ་དང་། སྒྲིག་འགལ་བྱེད་མཁན་ཁྱོན་མི་གྲངས་99་ཆགས་ཡོད་འདུག You know, I'm sure, 100% sure that America and Americans also benefit from you going to the United States. ལྡི་ལི་ཨ་རིའི་གཞུང་ཚབ་ཀྱི་ལས་བྱེད་བྷྲིས་ཨ་ཤམ་ལགས་ཀྱིས། སློབ་ཡོན་གྱི་ལས་གཞི་འདིའི་ཐོག་ནས། བོད་མི་གཅིག་པུ་ལ་ཕན་ཐོགས་ཙམ་མ་ཡིན་པར། ཁྱེད་རང་ཚོ་ཨ་མི་རི་ཀ་ལ་འགྲོ་བ་དེས། སློབ་གཉེར་ཁང་དང་མི་སྒེར་གྱི་འབྲེལ་བ། སྤྱི་ཚོགས་དང་ཤེས་ཡོན་ཐོག་ནས། ཨ་མི་རི་ཀ་ལ་ཡང་100%་ཕན་ཐོགས་ཡོང་གི་ཡོད་པ་རེད་ཅེས་གསུངས་སོང་། རྒྱ་གར་རྡ་རམ་ས་ལ་ཟླ་དེའི་བོད་ཆས་ཚོགས་ཁང་ནས་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སྨོན་ལམ་གྱི་ལེ་ཚན་ནང་ བོད་མི་ངག་དབང་དོན་གྲུབ་ལགས་ཀྱི་མི་ཚེའི་འགྱུར་བ་གི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ད་སྔོན་མ་ངེད་ཀྱི་ལོ་རྒྱུས་ཤོད། སྔོན་མ་ང་དཔེ་ཁྲེལ་ཏོ་དེ་འདྲ་རེད་ད། ང་ཨ་རག་མང་པོ་བཏུང་རེད། ད་དེ་སྐྱག་རྫུན་བཤད་ཡོད་མ་རེད་བ། ཡང་ནི་ངས་འདྲ་མ་འདྲ་བྱས་ཚར་ད། མཚམས་རེ་ང་ཚོ་མིའི་མི་ཚེ་གི་འགྱུར་བ་ཟེར་བ་དེ་སུ་གཅིག་གིས་ཀྱང་སྔོན་དཔག་བྱེད་མ་ཐུབ་ཡ་གི་གནས་ཚུལ་མང་པོ་ཅིག་ལྷག་གི་ཡོད་རེད། དཔེར་ན་ངག་དབང་དོན་གྲུབ་ལགས་ཁོ་རང་ལ་ཆ་མཚོན་པ་ཡིན་ནའི་སྔོན་མ་ཆང་རག་དང་ཐ་མག་ཚོད་མེད་འཐུང་མཁན་དང་རྙོག་འཛིང་ངན་གོམས་ཅན་དེ་འདྲ་ཅིག་ཡིན་དུས། མི་ཚོ་གིས་ད་ཁོ་རང་གི་མི་ཚེ་དེ་རྦད་དེ་འཕྲོ་བརླག་འགྲོ་ཚར་བ་དེ་འདྲ་ཅིག་ལ་ངོས་འཛིན་བྱས་ཡོད་རེད་དེ། ཕྱིས་སུ་ད་ལྟ་དེ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་གསར་འཛུགས་གནང་བའི་མི་མང་སྒོམ་སྒྲུབ་ཁང་འདི་གི་བཀའ་དྲིན་ལ་བརྟེན་ནས། ད་ལྟ་ཁོ་རང་གི་མི་ཚེ་གི་བཟང་ཕྱོགས་ཀྱི་འགྱུར་བ་དེ་གཞིས་ཆགས་ཀྱི་མི་ཚོས་ཀྱང་ཧང་སང་ཡ་གི་གནས་སྟངས་ཅིག་ཆགས་ཡོད་པ་རེད། ད་གཞིས་ཆགས་ནང་ལ་ད་འདུག་ད་དེ་དོན་གྲུབ་ལགས་དེ་ད་ཀེམ་ནང་ང་རང་ཀེམ་ནང་ལ་དེ་ཁོ་ཨ་རག་བཙོང་མཁན་རེད། ད་རྦད་ཁོ་རང་གཞིས་ཆགས་མི་ཚང་མ་ད། ད་ལྟ་འདི་འདྲ་ཞིག་དེ་ཅིག་ཡིད་མ་ཆེས་པ་འདྲ་བོ་ཞིག་གང་ཅི། རྟག་པ་ཡིན་པ་འདྲ་བོ་ཞིག་ད་ང་ཚོ་མི་རྟག་པ་རེད་བ། མི་ཟེར་ནས་འགྱུར་བ་ཐེབས་ཡོད་རེད་བ། ད་ལྟའི་ཆར་ངག་དབང་དོན་གྲུབ་ལགས་ཀྱིས་ཆང་རག་དང་ཐ་མག་ཡོངས་སུ་སྤངས་ཚར་ཡོད་པས་མ་ཚད། དམར་ཟས་ཡང་སྤངས་ཚར་ཡོད་པ་དེ་འདྲ་ཞིག་ཆགས་ཡོད་པ་རེད། ཁོ་རང་གིས་སྔོན་མ་སྤུན་མཆེད་ཚོས་ང་ལ་ཁ་ཡ་བྱེད་ཀྱི་མི་འདུག་བསམ་པ་དེ་འདྲ་ཡོད་ཀྱང་། ད་ལྟ་ང་རང་གི་ནོར་འཁྲུལ་ཡིན་པ་གཞི་ནས་ཤེས་སོང་། དེང་སང་སྤུན་མཆེད་ཚོས་ཀྱང་ང་ལ་རོགས་རམ་དང་བསྔགས་བརྗོད་ཆེན་པོ་གནང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཕ་མ་ལ་དཀའ་ངལ་ཞེ་པོ། སོ་སོ་དཀའ་ངལ། ད་དེ་འདྲ་ཡིན་དུས་གཙོ་བོ་འདི་ཚང་མ་བཅད་དེ་སེམས་ཀྱི་རེད་དོ། སེམས་ཀྱི་བཅད་ཡིན་དུས་སེམས་དེ་བཟོ་ལྟ་བཟོས་ཏེ། ད་ང་ཚོའི་གི་ནང་ཆོས་ངོ་སྤྲོད་ཞུས་ནས་འདི་ལས་ལྷག་ཅིག་ད་མི་འདུག་ད་འདི་ང་རང་གི་ཉམས་མྱོང་དང་ང་རང་གི་ཚོར་བ་འདི་བྱུང་ཚར་བ་ཡིན་དུས། ད་རི་ཧེབ་སེན་ཊར་ལ་ད་ང་ཚོ་བོད་པ་རྐྱང་ཞིག་ད་འདི་བཙུགས་ཡོད་ལབ་དུས་ངས་འདི་འདྲ་གོ་སོང་། ཡིན་དུས་འདི་ན་ང་ཚོ་ད་བོད་པའི་གཞོན་སྐྱེས་རྐྱང་ཞིག་ཡིན་དུས། ད་འདི་ཚོ་ལ་ཨ་ནི་དམིགས་སུ་བཀར་ནས་ད་ང་ཚོ་འདི་ནས་གངས་ཅན་ནང་ཆོས་ངོ་སྤྲོད་ཚོགས་པ་ཡོད་རེད། གཞུང་ཡོད་རེད། འདི་འདྲའི་ཞིག་ལ་ང་ཚོས་ཀྱི་ད་གང་ཅི་ཧབ་ཏ་གཅིག་ན་གང་ཅི་ཟླ་བ་གཅིག་ན་སྐྱབས་རྟེན་གསུམ་ཅིག་ང་ཚོ་རྡ་རམ་ས་ལ་བླ་མ་དགེ་བཤེས་མང་པོ་རེད། དེ་འདྲའི་ཞིག་ནང་ཆོས་ཀྱི་ངོས་ནས་ནི་ཆང་རག་གི་ཉེས་དམིགས་འདི་འདྲ་གསུངས། ཁོང་ཚོ་ལ་བཀའ་སློབ་གནང་། དེ་འདྲ་ཞིག་ན་ནི་ཕལ་ཆེར་ཕན་ཐོགས་ཞེ་པོ་མེད་ན་ང་རང་སེམས་ལ་དེ་འདྲའི་རང་བཞིན་གྱི་ཚོར་བ་ཞིག་སླེབས་སོང་། མི་མང་ཚོ་གིས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས་ནས་ཆོས་ཀྱི་གནས་ཚུལ་ཆ་ཚང་ཅིག་ཤེས་པ་བྱས་བྱས། ད་ཆོས་ཀྱི་གནས་ཚུལ་ཤེས་པའི་ཐོག་ནས་ཤེས་པ་ཙམ་ལ་ཡང་མ་བཞག་པ་བྱས་ནས། ཨ་ནི་ཆོས་ནས་བཤད་པའི་གྲུབ་འབྲས་འདི་གས་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་མི་མང་གི་ད་ཅིག་ལུས་ངག་ཡིད་གསུམ་གྱི་ཐོག་ལ་སླེབས་ཐུབ་ཡ་ཅིག་དོན་དག་མདོར་བསྡུས་ན་མི་མང་ཚོ་གི་ལུས་ངག་ཡིད་གསུམ་འགྱུར་བ་ཕྱིན་ནས་བཟང་པོའི་ཕྱོགས་ལ་ཡ་བློ་ཆོས་སུ་འགྲོ་ཡ། དེ་འདྲའི་གི་དེ་ནི་ཆེད་དུ་ཨ་ནི་སྒོམ་ཁང་དེ་བཙུགས་པ་རེད། དེ་འདྲ་ཡིན་པ་ཡིན་དུས་སྒོམ་ཁང་ནང་ལ་ཕེབས་མཁན་ཚོ་གིས་ནང་ཆོས་སློབ་སྦྱོང་བྱས་པ་དང་ཆབས་ཅིག་ནང་པའི་ཆོས་ལ་སྒོམ་ཉམས་ལེན་བྱས་ནས་ཨ་ནི་བསམ་བློ་འགྱུར་བ་བཏང་ཡ་དེ་འདྲ་ཅིག་གི་ཆེད་དུ་རེད། མི་ཚེ་འགྱུར་བ་བཟང་པོའི་ཕྱོགས་ལ་བཏང་ཡ་གི་ཆེད་དུ་འདུག་སེ་ཡིན་པ་རེད། ནང་སེམས་དང་འབྲེལ་བའི་དཀའ་ངལ་ཞིག་སེལ་བར་ནང་པའི་ཆོས་ཀྱི་ཐོག་ནས་སློབ་གསོ་དང་སྒོམ་ཉམས་ལེན་དེ། མཚམས་རེ་དེང་དུས་ཀྱི་སྨན་བཅོས་ལས་ཀྱང་ཕན་ཐོགས་དང་ནུས་པ་ཆེ་བ་ཡོད་པ། ད་ལྟ་གོང་དུ་ངག་དབང་དོན་གྲུབ་ལགས་ཀྱི་མི་ཚེ་གི་འགྱུར་བ་དེའི་ཐོག་ནས་ར་སྤྲོད་གསལ་པོ་ཐུབ་ཀྱི་ཡོད་པ་རེད། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།